ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་4པའི་ཚེས་26ཉིན་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་གཉིས་པ་དེ་ཅིག་གསན་ན། དེ་བཞིན་ད་ལྟའི་ཆར་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལྟ་ཁ་སང་ཚེས་24ཙམ་ནས་འགོ་བཙུགས་རྗེས་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་ས་མཚམས་སུ་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་ལ་དེ་རེད་ད་ཅིག་ད་ལྟ་མེ་མདའ་གཞུ་རེས་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་དཀའ་ངལ་འདྲ་བོ་ཅིག་གང་ལྟར་ཅིག་བྱུང་སོང་། ད་དེ་ད་ལྟ་དཀའ་ངལ་དེ་ད་ལྟ་ཁ་སང་ཚེས་25དང་ད་དེང་ད་ལྟ་ཚེས་26སོང་ལ་གང་ལྟར་བས་ད་ཅིག་ད་ལྟ་མུ་མཐུད་ཡོང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ད་དང་པོ་ད་ལྟ་པ་ཀི་སི་ཐན་གྱི་དམག་མི་ངོས་ནས་ཨ་ནི་མེ་མདའ་དེ་གཞུ་ཡ་འདྲ་བོ་ཅིག་གང་ལྟར་ཅིག་འགོ་བཙུགས། ད་དེ་འགོ་བཙུགས་པ་ནང་དེ་ད་ཕལ་ཆེར་དེ་རིང་ད་ལྟ་ཚེས་26སོང་ད་གང་ལྟར་དང་པོ་པ་ཀི་སི་ཐན་གྱི་དམག་མི་ངོས་ནས་གང་ལྟར་བས་ད་ཅིག་མེ་མདའ་ཅིག་གཞུ་ཡ་འགོ་བཙུགས་ཀྱི་ཡོད། ཡང་མ་གང་ལྟར་བས་ད་ཅིག་བརྙན་སོགས་ར་བཙལ་གྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་གི་རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ས་མཚམས་ནང་ལ་ཨ་ནི་ཡང་ད་རུང་ཡང་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་གི་གནས་སྟངས་དེ་ཞེ་པོ་ཅིག་ག་ལོ་ད་ཅིག་ཛ་དྲག་པོ་བཟོ་ར་ཨ་ནི་ཞེ་པོ་ཅིག་ག་ལོ་ཡང་དེ་ཞེད་སྣང་ཚ་བོ་ལྟར་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་གལ་མི་འདུག་ད་ཐེངས་རྡོག་རྡོག་གང་ད་ལྟའི་ཆར་ས་མཚམས་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་མེ་མདའ་ཅིག་གཞུ་རེས་བྱས་བཟོ་ར་ཡང་མ་གང་ལྟར་ཕན་ཚུན་བར་ལ་ད་ཅིག་བརྙན་བཟོ་ར་བཙལ་ག་དེ་འདྲ་ཙམ་ཞིག་མ་གཏོགས་ཨ་ནི་ཕ་གི་ནང་ལ་ད་ཅིག་ཤུགས་ཆེ་བོ་ཅིག་འཛིང་གི་ཡོད་བཟོ་ར་ཡང་མ་གང་ལྟར་ཕ་གི་ནང་ཤུགས་ཆེ་བོ་ཅིག་དེ་རེད། གང་ལྟར་དཀའ་ངལ་དེ་རེད་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་གལ་མི་འདུག་ད་དེ་ཡང་རྡོག་རྡོག་གང་ད་ལྟའི་ཆར་ས་མཚམས་ནང་ལ་ད་ཕན་ཚུན་བར་ལ་ད་ཅིག་བརྙན་བཙལ་ག་བཟོ་ར་མ་གང་ལྟར་ཕན་ཚུན་བར་ལ་ད་ཅིག་མེ་མདའ་གཞུ་རེས་བྱས་དེ་གི་གང་ལྟར་ཅིག་དམིགས་ཡུལ་འདྲ་བོ་དེ་ད་ཕན་ཚུན་གཉིས་བར་ལ་ད་ཅིག་ཉེན་བརྡ་ཞིག་བཏང་བཟོ་ར་ཡང་མ་གང་ལྟར་ཕན་ཚུན་བར་ལ་སྡིགས་ར་འདྲ་བོ་སྤྲད་ཞིག་དེ་འདྲ་བྱེད་དུས་གང་ལྟར་བྱེད་ཡ་རེད་བ། ད་དེ་རྡོག་རྡོག་གང་ལྟར་ཕའི་མེ་མདའ་གཞུ་ཡ་དང་གང་ལྟར་ཕའི་ནང་ད་ཅིག་འཛིང་ཡས་དེ་རེད། གང་ལྟར་ད་ཅིག་གང་ལྟར་ད་ཅིག་རྣམ་པ་རུ་བསྟན་པ་ན་དེའི་ཤུགས་ལ་ད་ཕྱོགས་གཉིས་ཆ་ནས་གྲ་སྒྲིག་ཞེ་པོ་ཡོད་གང་ལྟར་རྣམ་པ་བསྟན་གྱི་རེད། དེ་འདྲའི་སྐབས་སུ། ད་ཕྱོགས་གཉིས་ཆ་གི་གྲ་སྒྲིག་བྱེད་ཡོད་སྐབས་གྲ་སྒྲིག་བྱས་ཡོད་ན་ནི་དམག་འདྲ་ཤོར་ན་གང་ལྟར་ཅིག་ཕྱོགས་གཉིས་ལ་དཀའ་ངལ་ཞེ་པོ་འཕྲད་ད་ཉེན་ཁ་རེད་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ཅིག་གང་ལྟར་དཀའ་ངལ་དེ་ཆེ་རུ་མ་འགྲོ་ཡ་བཟོ་ར་ཨ་ནི་ག་ལོ་ད་ཅིག་རྦད་དེ་གང་ལྟར་དམག་འདྲ་ཅིག་མ་ཤོར་ཡ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཉེན་བརྡ་བཏང་ཡ་བཟོ་ར་དེ་འདྲའི་གང་ལྟར་བས་ད་ཅིག་སྡིགས་ར་སྤྲད་ཡ་ཆེད་དུ་ད་མེ་མདའ་འདྲ་གཞུ་གི་མེད་རེད་བསམ་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ནས་གང་ལྟར་ད་ལྟའི་ཆར་ཁག་པའི་ད་ག་ཟེར་དེ་ས་མཚམས་ནང་ལ་ཨ་ནི་ཁོ་གཉིས་གང་ལྟར་ཅིག་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་མེད་པ་ནི་ད་གང་ལྟར་ཡང་སང་ཉིན་གནངས་ཉིན་སོགས་ཤུགས་ཆེ་བོ་འཛིང་ཡ་བཟོ་ར་ཨ་ནི་དཀའ་ངལ་དེ་ཆེ་བོ་དེར་ཡོང་སྲིད་རོ་རོ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཡང་ད་ལྟའི་ཆར་ག་ཟེར་དེ་ད་ས་མཚམས་ནང་ལ་ཨ་ནི་ཁོ་གཉིས་གཉིས་ཆ་གང་ལྟར་བས་ད་ཅིག་གྲ་སྒྲིག་བཟོ་ར་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་འདུག་ད་དེ་ཡང་དཔེར་ན་ད། ཁ་སང་ད་ཚེས་25ད་དེ་རིང་ད་ཚེས་26སུ་ནང་ལ་ད་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་ས་མཚམས་ཚོ་ཕྱོགས་ལ་ཨ་ནི་དམག་མི་མང་རུ་བཏང་བཟོ་ར་ཡང་མ་གང་ལྟར་དམག་མི་ད་སྡེ་ཚན་དུ་རུ་བཏང་ཡ་དེ་འདྲ་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་ད་དེ་ག་ཟེར་དེ་དམག་མི་མང་རུ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དམག་རྒྱག་སྐབས་སུ་གྲ་སྒྲིག་མང་པོ་བྱེད་དགོས་རེད་བ། ད་དེ་ཡང་དཔེར་ན་དམག་རྒྱག་སྐབས་སུ་དགོས་མཁོ་ཆེ་ཤོས་ཅིག་སྣུམ་དེ་རེད་བ། དཔེར་ན་དམག་མི་ཁུར་མཁན་རླངས་འཁོར་ལ་སྣུམ་བླུག་དགོས་རེད། ཨ་ནི་ལྕགས་ཁྲབ་འཁོར་ལ་སྣུམ་བླུག་དགོས་རེད། ཨ་ནི་ད་གང་ལྟར་ག་ཟེར་དེ་དམག་གི་གནམ་གྲུ་ཚང་མ་གང་ལྟར་སྣུམ་དེ་བླུག་རེད། དེ་འདྲ་སོང་ཙང་སྣུམ་དེ་གང་ལྟར་ཞེ་པོ་ཅིག་བེད་སྤེལ་བླུག་འདུག་ཞེ་པོ་ཅིག་གང་ལྟར་ད་ཅིག་མང་པོ་ཞིག་གང་ལྟར་ཅིག་དགོས་རེད་བ། འོ་དེ་རིང་ནང་ལ་ཞིག་བྱས་ད་ཁ་སང་དུ་པ་ཀི་སི་ཐན་ངོས་ནས་སྣུམ་ཡང་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཉར་ཚགས་བྱས་སོང་ཡང་མ་གང་ལྟར་སྣུམ་ཐོག་ནས་ཞེ་པོ་ཅིག་གྲ་སྒྲིག་བྱས་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་པ་ཀི་སི་ཐན་གྱིས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས། རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འདི་མཉམ་དུ་པ་ཀི་སི་ཐན་དེར་གྲ་སྒྲིག་བྱས་ན་ད་གི་རྒྱ་གར་ཡིས་གྲ་སྒྲིག་བྱས་པ་ད་གསལ་བོ་གསལ་ཡང་ད་འདི་ག་རེ་ཟེར་ན། ད་དང་པོ་པ་གང་ལྟར་ཅིག་ནི་ཡ་ལན་སྤྲད་སོང་ར་ནི་དང་པོ་པ་གང་ལྟར་དྲག་པོའི་ཐོག་ནས་དཀའ་ངལ་དེ་རྒྱ་གར་ཡིས་སྤྲད་ཀྱིན་ལ་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་གར་ཡིས་གང་ལྟར་གྲ་སྒྲིག་མ་བྱས་ན་བྱས་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱིས་ནས་གང་ལྟར་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་ལྟ་ཡང་སྤྱིར་བཏང་རྒྱ་གར་གྱི་གྲ་སྒྲིག་ག་རེ་ག་རེ་བྱེད་མིན་ད་དེ་ཚོ་སྐོར་ལ་ད་དུང་ད་ངས་ད་ལྟ་བརྙན་ཐུང་རྗེས་ལ་ལབ་ཡ་ཐབས་ཤེས་ཅིག་བྱེད་དེ་རེད། དེ་བཞིན་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ད་ཁ་སང་ད་དྲག་ཆས་པའི་དཀའ་ངལ་བྱུང་ཚར་རྗེས་ལ་ཨ་ནི་རྒྱ་གར་གྱི་ངོས་ནས་ཨ་ནི་ག་ཟེར་དེ་ད་ལྟ་པ་ཀི་སི་ཐན་ལ་ཨ་ནི་ཕྱི་འབྲེལ་གྱི་ཐོག་ནས་དེ་རེད་ད་ཅིག་ཡ་ལན་ཞིག་སློག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དྲག་པོའི་ཐོག་ནས་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་ཡིན་པའི་དེ་རེད་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་བོ་དེ་ཡང་དེ་རེད་གང་ལྟར་བས་གླེང་སློང་མང་པོ་ཞེ་བོ་ཞིག་གང་ལྟར་ཅིག་བྱུང་སོང་། ད་དེ་གི་གླེང་སློང་དང་དེ་རེད་གང་ལྟར་བས་གནས་ཚུལ་མང་པོ་ཞེ་བོ་བྱུང་ཚར་རྗེས་ལ། ད་པ་ཀི་སི་ཐན་གཞུང་དེ་ཅིག་ཞེད་ཀྱི་ཡོད་བཟོ་འདྲ་ཡང་མ་ག་ད་ཅིག་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ཅིག་ག་ད་ཅིག་ཞེད་ཀྱི་ཡོད་དེ་འདྲ་ག་ད་བས་རྣམ་པའི་ཐོག་ནས་ཡང་མ་ག་དེ་འདྲ་ག་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞིག་མ་ཡོང་བའི་ཆེད་དུ་ད་ད་ལྟའི་ཆར་ཐབས་ལམ་གཉིས་པ་ཞིག་བསྟེན་གྱི་ཡོད་བཟོ་འདྲ་ཡང་མ་ག་ད་བས་ད་ཅིག་ག་ད་ད་དེའི་དཀའ་ངལ་དེ་སེལ་ཡ་ཆེད་དུ་ལམ་པ་གཉིས་པ་ཞིག་ག་ད་བས་བསྟེན་གྱི་ཡོད་དེ་འདྲ་ག་ད་བས་ ད་གནས་ཚུལ་ཞིག་གང་ལྟར་དེ་ད་དེ་གནས་ཚུལ་དེ་ག་རེ་ཟེར་ན། ད་དེ་ད་ལྟ་ཁ་སང་ཚེས་25་གི་ཉིན་ཚོ་ལ་ད་ལྟ་པ་ཀི་སི་ཐན་སྲིད་བློན་ཤེ་བ་ཤ་རིབ་ངོས་ནས་སྐད་ཆ་ག་རེ་བཤད་ཟེར་ན། ད་དེ་ད་ལྟ་ཁ་སང་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མི་རི་ནང་ལ་དྲག་ཆས་པའི་དཀའ་ངལ་ཅིག་བྱུང་རོགས། ད་དེ་དཀའ་ངལ་བྱུང་བའི་དེ་སྒང་ལ་ད་འཛམ་གླིང་རྒྱལ་སྤྱི་གི་དེ་ཚོགས་པ་ཡང་མིན་ན་རང་དབང་ལྡན་པའི་ཚོགས་པ་ཡང་མིན་ན་རྒྱ་གར་དང་པ་ཀི་སི་ཐན་གཉིས་ཆ་འབྲེལ་བ་མེད་རྒྱུ་དེ་རིགས་རྒྱལ་ཁབ་ཅིག་ངོས་ནས་དེའི་སྒང་ལ་ད་ཅིག་བརྟག་དཔྱད་བྱས་ཉམས་ཞིབ་བྱས་སྒང་ལ་ད་པ་ཀི་སི་ཐན་གྱི་རྒྱབ་སྐྱོར་ཡོད་ལབ་པ་རེད། རོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་ཁ་སང་རྒྱ་གར་གྱིས་བཤད་པ་ནང་ལྟར་གྱི་ད་པ་ཀི་སི་ཐན་དེ་ལ་འབྲེལ་བ་མེད་ལབ་ཀྱི་རེད་བ། གལ་སྲིད་པ་ཀི་སི་ཐན་འབྲེལ་བ་ཡོད་པ་ན་དེ་འདྲ་གི་ད་ཅིག་རང་དབང་གི་ཚོགས་པ་འདྲ་བོ་དང་དེ་འདྲ་གི་ད་ཅིག་རྒྱལ་ཁབ་གཞན་མ་ཡིས་བརྟག་དཔྱད་བྱས་དེ་སྒང་ལ་པ་ཀི་སི་ཐན་གྱི་རྒྱབ་སྐྱོར་ཡོད་ཡམ་དེ་འདྲ་གི་ཐབས་ལམ་ཅིག་པ་ཀི་སི་ཐན་ཁུར་ཡོང་གི་མ་རེད་བ། རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་པ་ཀི་སི་ཐན་ཏིག་ཞེད་ཀྱི་ཡོད་བཟོ་རེད། གང་ལྟར་དཀའ་ངལ་དེ་ཤུགས་ཆེ་བོ་མ་ཆགས་གང་ལ་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁ་སང་དང་པོ་རྒྱ་གར་གྱི་ཉེན་བརྡ་དང་བས་སྡིགས་ར་ཞེ་པོ་སྤྲད་སྐབས་སུ་ད་དེའི་སྐབས་སུ་ད་དང་པོ་ད་ཁོ་ཚོ་བས་དེ་ཞེ་པོ་ངར་དོ་བས་ད་ཅིག་ཁྱེད་ཚོ་ཚུར་ག་རེ་ཆགས་ནས་ཕར་ད་ག་རང་ལན་དུ་སློག་གི་ཞེ་པོ་ལབ་སོང་བ་བས་དེ་ད་ཡིན་ན་ཁོ་ཁ་ལོ་ད་ཅིག་ངའི་གནས་ཚུལ་རང་ལ་ལྟ་ནས་བསམ་བློ་བཏང་ཡ་ཅིག་མ་གཏོགས་ཡང་དེ་འུར་རྒྱག་ཡ་ལ་ཉེ་དང་ཅིག་ཁ་ལོ་ད་ཅིག་འདྲ་མ་རེད་བཤད་ནས་ཁོ་གས་སླེབས་པས་གས་ཡ་མ་རེད། དེ་འདྲ་སོང་ཙང་ཁོ་ད་གང་ལྟར་ངའི་གནས་བབ་ད་རང་ལྟ་འོ་རོ། ངའི་གནས་བབ་ལ་ཡི་སྐབས་སུ་རྒྱ་གར་དང་པ་ཀི་སི་ཐན་དམག་ཤོར་ན་སུ་ལ་གྱོང་མང་རག་ས་རེད། ཨ་ནི་སུ་ལ་གང་ལྟར་དཀའ་ངལ་མང་འཕྲད་ས་རེད་ཉིན་དེ་ཁས་ལེན་ཆོག་ཐུབ་ཁས་ལེན་བྱེད་ཐུབ་པ་གོ་རོ་བ། ད་དེ་ཡང་སྤྱིར་བཏང་དམག་ག་ནི་ད་ཁོ་གཉིས་པ་དེ་ལམ་སང་ཅིག་གཅིག་ལ་རྒྱལ་ཁ་ཐོབ་དང་གཅིག་ལ་བས་གྱོང་ཤུགས་ཆེ་བ་ལ་དེ་ཟེར་ཁོ་ཁག་པོ་རེད། ག་ཟེར་ན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་བས་དེ་ར་ཤི་ཡ་ཐོབ་ཡིན་ཐོབ་པ་ཡིན་ཤག་ཤག་དེ་ཡིན་ན་གལ་ཆུང་ཡ་མ་རོ། ད་ལོ་གསུམ་ཙམ་དམག་དགོས་རོ། དེ་ནང་ད་གི་ད་བས་དེ་རྒྱ་གར་སྟོབས་ཆེ་བ་ནས་ལམ་སང་ཐོབ་པ་དང་དེ་འདྲ་ད་ཅིག་དེ་འདྲ་གི་ཐག་གཅོད་གལ་ཆེ་ཐུབ་པ་དེ་ཡ་མ་རེད། དེ་ནས་ག་ད་ད་ལྟ་ཚེ་ལ་དམག་ཞིག་ཤོར་གི་ཡིན་ན་མེད་ན། པ་ཀི་སི་ཐན་འདྲ་བོ་རྒྱལ་ཁབ་ལ་ཆ་མཚོན་པ་ན་ད་དཔལ་འབྱོར་དང་ཆབ་སྲིད་དང་ད་དྲག་ཆས་པའི་དཔེ་དེ་དཀའ་ངལ་ན་ཐིམ་ལྟར་དེ་འདྲ་ཆགས་རེད། དེ་འདྲ་སོང་དེ་འདྲའི་སྐབས་སུ་དམག་རྒྱག་པ་ན་རྒྱལ་ཡུལ་ག་ལ་རྡོག་རྫིས་བཏང་དུས་ཆགས་རུ་རོ། འོ་དེ་འདྲ་ན་ལ་ཞིག་ཅེ་པ་ཀི་སི་ཐན་སྲིད་བློན་གྱི་ནས་དེ་འདྲའི་གང་ལྟར་བས་ད་ཐབས་ཤེས་གཉིས་པ་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་རོ། ད་ཡིན་ན་དེ་གི་ཐབས་ཤེས་གཉིས་པ་དེ་ལ་ད་རྒྱ་གར་གྱི་རྒྱབ་སྐྱོར་བྱེད་ཀྱི་ཡིན་མིན་དེ་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་པ་ཀི་སི་ཐན་སྲིད་བློན་ངས་དེ་འདྲ་སྐད་ཆ་བཤད་ཀྱི་ཡོད། ང་ཚོ་ག་ཟེར་དེ་པ་ཀི་སི་ཐན་གྱི་དེ་རེད་ད་ཕྱི་སྲིད་བློན་ཆེན་ད་ད་བི་ཝ་ལ་ཁ་ད་བུ་ཊོ་ལ་རོ་ཁོ་གི་ནས་ཡང་བས་དེ་ཞེ་པོ་བས་དེ་སྐད་ཆ་རྫིག་པོ་ཡང་མ་ཚུར་རྒྱ་གར་ལ་ཞེ་པོ་སྡིགས་ར་སྤྲད། སྡིགས་ར་ག་སྤྲད་ཟེར་ན་ད་ཁ་སང་རྒྱ་གར་གྱི་ངོས་ནས་པ་ཀི་སི་ཐན་དང་རྒྱ་གར་གཉིས་བར་དུ་ད་ཅིག་ཆུ་དང་འབྲེལ་བ་གྱི་ཆིངས་ཡིག་བཞག་པ། ད་དེ་གི་ཆིངས་ཡིག་དེ་ནི་རྒྱ་གར་ཕྱིར་འཐེན་བྱས་པ་རེད། ད་དུང་གང་ལྟར་ད་ཅིག་རྒྱ་གར་ངོས་ནས་ཨ་ནི་དེ་གི་ཆུ་དེ་གང་ལྟར་ད་ཅིག་པ་ཀི་སི་ཐན་ལ་ཏག་ཏག་ཅིག་བཏང་མེད་པའི་བཟོས་པ་གང་ལྟར་དེའི་ཆུ་དེ་གང་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་ཐག་གཅོད་འདྲ་བོ་ཅིག་བྱས་སོང་། ད་དེ་གི་ཐག་གཅོད་བྱས་དེ་གང་ལ་ཨ་ནི་ཁོ་ཡི་བས་སྡིགས་ར་ག་རེ་སྤྲད་ཟེར་ན། ད་ཡག་ཤོས་བྱུང་ན་ཁྱེད་ཚོ་ཆུ་དེ་བཏང་དགོས། གལ་སྲིད་ཆུ་མ་བཏང་ན་ད་དེ་སྐབས་སུ་ཁྱེད་ཚོ་གི་ཁྲག་བཏང་དགོས་རེད་ལབ་འདི་འདྲ་སྐད་ཆ་བཤད་ཡོད། ད་དུང་བཤད་ན་བས་དེ་ད་ཆུ་དེ་མ་བཏང་ན་དམག་རྒྱག་ཡ་ཡིན་པ་ནི་དམག་རྒྱག་ཡ་ཙམ་མ་ཡིན་པ་ག་ད་རྒྱ་གར་ཏག་ཏག་བཟོ་ཡ་མེད་ཡ་འདི་འདྲ་གང་ལྟར་བས་སྡིགས་ར་བཟོ་ར་ཅིག་སྤྲད་ཤག་དེ་ཕྱི་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་ག་ས་དེ་ད་ལྟ་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་རྗེས་ལ་ད་རྒྱ་གར་གྱི་ངོས་ནས་ཨ་ནི་ཕར་ད་པ་ཀི་སི་ཐན་ལ་ད་ཅིག་ཡ་ལན་ཞིག་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་དྲག་ཆས་པ་ཁོ་རང་ཡང་ག་ད་དྲག་ཆས་པ་དེ་ཚོ་ཡང་ག་ད་རྩ་མེད་བཟོ་ཡ་ཆེད་དུ་ད་ག་ད་ཁ་སང་ཚེས་22་ཚོ་ནས་འགོ་བཙུགས་རྗེས་ད་དེ་རིང་དུ་བར་དུ་ག་ད་བས་ད་ཅིག་ད་ཇམ་མུ་ཀ་ཤི་མིར་ནང་ལ་ག་ད་ད་ཅིག་དྲག་ཆས་པ་དེ་ཞེ་པོ་རྩ་ཡི་དགོན་རྩ་ཡ་ཙམ་མ་ཡིན་པ་ད་ག་ད་ཁོང་ཚོ་དང་འབྲེལ་བ་ཡོད་དེ་རེད། ཕལ་ཆེར་ཁང་པ་སོགས་ལྔ་ཙམ་ག་ད་རྒྱ་གར་དམག་མི་ངོས་གཏོར་ཚར་ཡོད་དེ་འདྲ་ག་ད་བས་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་ང་ཚོ་ག་ཟེར་ཏེ་ད་ལྟ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ད་དེ་ད་ངས་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་པ་ཀི་སི་ཐན་གྱི་གྲ་སྒྲིག་བྱས་པ་ནང་ལྟར་གྱི་རྒྱ་གར་གྱི་གང་ལྟར་ད་ཅིག་གྲ་སྒྲིག་ཅིག་གང་ལྟར་བྱེད་འདུག་ལབ་པ། ད་དེ་གྲ་སྒྲིག་དེ་ག་འདྲ་བྱེད་ཟེར་ན། ད་དེ་ད་ལྟ་ཁ་སང་ཚེས་24་གི་ཉིན་དུ་ལ་ད་ལྟ་ས་མཚམས་ནང་ལ་པ་ཀི་སི་ཐན་གྱི་དམག་མི་ངོས་ནས་དང་པོ་ཚུར་རྒྱ་གར་དམག་མི་ལ་མེ་མདའ་གཞུས་རུ་བ། རེད་བ། ད་དེ་མེ་མདའ་གཞུ་ཡ་དེ་གི་གང་ལྟར་བས་ཁྲིམས་དང་མ་སོང་ན་ག་རེ་འགལ་རེད་ཟེར་ན། ད་དེ་ད་ལྟ་སྔོན་མ་2021་སྐབས་སུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ས་མཚམས་ནང་ལ་སིས་ཕ་ཡར་ལབ་མཁན་དེ་འདྲ་ག་ཆིངས་འགྲོ་ཤག་ད་སིས་ཕ་ཡར་ལབ་སྐབས་སུ་དམག་མི་རྒྱག་ཡ་དེ་འདྲ་གང་ལྟར་བས་ད་ཅིག་གྲོས་ཆོད་འགྲོ་ཤག་རེད་བ། ད་དེ་གི་གྲོས་ཆོད་དེ་དང་པོ་པ་ཀི་སི་ཐན་གྱི་ཁ་སང་འགལ་ནས་བས་མེ་མདའ་དང་པོ་ཁོ་ཚོ་གཞུས་རུ་བ། རེད་བ། དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་དེ་འདྲ་དྲག་པོའི་ཚུལ་གང་ལྟར་ད་ཅིག་རྣམ་འགྱུར་བསྟན་པ་ནང་ལྟར་གྱི་ཨ་ནི་རྒྱ་གར་གྱི་ནས་ཕར་ད་ཅིག་དྲག་པོ་རྣམ་འགྱུར་བསྟན་དགོས་འདུག་ད་དེ་གི་དྲག་པོ་རྣམ་འགྱུར་བསྟན་སྒང་ལ། ད་གང་ལྟར་དང་པོ་ལམ་སང་ཕར་དྲག་པོ་རྣམ་འགྱུར་བསྟན་བཞིན་དུ་ཕར་པ་ཀི་སི་ཐན་དམག་རྒྱག་ག་གས་མ་འགྲོ་བ། དང་པོ་དེ་ལ་རྒྱ་གར་ངས་ཁ་ལོ་ད་ཅིག་དམག་སྦྱོང་བྱས་དེ་འདྲ་གང་ལྟར་ད་ཅིག་ལམ་པ་ཚོགས་ནི་ད་གང་ལྟར་ཕར་ལན་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད། ད་དེ་དམག་སྦྱོང་དེ་ག་རེ་ཟེར་ན་ད་ཅིག་ད་མཚོ་དམག་དང་གང་ལྟར་ཁ་ཚ་དུ་མང་པོ་གྲ་སྒྲིག་བྱས། ད་དེ་གྲ་སྒྲིག་བྱས་ནང་དེ་ཁ་སང་ད་ཁ་ས་རྒྱ་གར་མཁའ་དམག་ངོས་ནས་དམག་སྦྱོང་ཤུགས་ཆེ་བོ་ཞེ་བོ་བྱས། ད་དཔེར་ན་དེའི་མཁའ་དམག་གི་དམག་སྦྱོང་དེ་གི་མིང་ལ་ག་རེ་དམག་སྦྱོང་ཁོ་རང་མིང་ལ་ག་རེ་ཟེར་ན་ཨེ་ཁམ་འདྲ་བོ་དེ་འདྲ་ཅིག་ལབ་ཀྱི་འདུག་ད་ཨེ་ཁམ་ལབ་ཀྱི་སྐབས་སུ་ཕར་ཨིན་ཇི་སྐད་ལ་བསྒྱུར་ན་ཨེ་ཊེག་ལབ་རེད། ཨེ་ཊེག་ལབ་ཀྱི་སྐབས་སུ་བཙན་འཛུལ་བྱས་སྐད་ཆ་བཤད་ཡོད་རེད། ད་གང་ལྟར་ཕར་གཏོར་བཀག་འགྲོ་ལ་ད་ཨེ་ཊེག་རེད་བ། འོ་དེ་འདྲའི་གང་ལྟར་མིང་ཞིག་ཐོགས་ནས་ད་ཁ་སང་གང་ལྟར་ཁོང་ཚོ་ཡི་ག་རེ་ཟེར་དེ་ ད་དམག་སྦྱོང་དེ་གང་ལྟར་ཅིག་བྱས་བྱས། ད་དེ་ད་ལྟ་མཁའ་དམག་གི་དམག་སྦྱོང་ནང་ལ་ད་ཁ་སང་དམག་གི་གནམ་གྲུ་ཡར་ལྡན་ཆེ་ཤོས་གཉིས་ཅིག་དེ་ན་འཛུལ་འདུག་བ། ད་གང་ལྟར་དམག་སྦྱོང་ནང་ལ་དཔེར་ན་གཅིག་དེ་ད་ལྟ་ར་ཤི་ཡ་ཟེར་རྒྱུ་ཕལ་ཆེར་SU-30། ཨ་ནི་གཉིས་དེ་ད་ལྟ་ཧྥ་རན་སི་གི་ཟེར་རྒྱུ་ད་ལྟ་ར་ཧྥལ་ལབ་ཡོད་རེད་བ། འོ་དེ་ད་ལྟ་དམག་གི་གནམ་གྲུ་གཉིས་དེ་ཁ་སང་དེ་སྦྱོང་བརྡར་ནང་ལ་ཞུགས་ལ། ཨ་ནི་དེ་ཞུགས་ཡ་ཙམ་མ་ཡིན། ད་དེ་གང་དུ་གང་ལྟར་ཁོང་ཚོ་སྦྱོང་བརྡར་བྱེད་སྐབས་སུ་སྦྱོང་བརྡར་བྱེད་དམིགས་ཡུལ་གཙོ་བོ་དེ་ད་གང་ལྟར་དེ་མ་གནམ་གྲུ་དེ་བམ་ཞུ་ར་ཐར་སོང་བམ་དེ་བེམ་ད་ག་རང་ལ་ཞུ་ཡས་དེ་འདྲའི་སྒང་ལ་ཁོ་ཚོ་སྦྱོང་བརྡར་བྱེད་ལ། ད་ཨིན་ཇི་སྐད་སོང་ན་Precision Guided Strike ལ་ད་རོ། འོ་དེ་འདྲའི་གང་ལྟར་ད་ཅིག་ཞུ་ཐུབ་པའི་སྒང་ལ་སྦྱོང་བརྡར། ཨ་ནི་དེ་ཙམ་མ་ཡིན་པ་བར་སྣང་དེ་གང་འདྲ་སེ་བས་དེ་ད་ཅིག་ཨིན་ཇི་སྐད་མ་སོང་ན་dominant བར་སྣང་གང་འདྲ་སེ་བས་ད་ཅིག་ཐག་གོ་དགོས་འདུག་གང་འདྲ་སེ་བས་ད་ཟིན་དགོས་འདུག་ལབ་དེ་འདྲའི་གང་ལྟར་དམིགས་ཡུལ་ལ་བརྟེན་བྱས་ནས་ཁ་སང་གང་ལྟར་ཁོ་ཚོ་དམག་སྦྱོང་དེ་གང་ལྟར་ཅིག་བྱས་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ག་ཟེར་དེ་ད་ལྟ་ཁོང་ཚོ་གི་མཁའ་དམག་གི་དམག་སྦྱོང་དེ་ད་ལྟ་རྒྱ་གར་གྱི་ཕལ་ཆེར་ད་དཀྱིལ་མ་རོ་ལི་གང་ལྟར་བྱས་ཟེར། ད་རྒྱ་གར་Central India ལོ་དེ་དཀྱིལ་གང་ལྟར་རྒྱ་གར་ས་ཆ་དཀྱིལ་མ་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁོ་ཚོ་དམག་སྦྱོང་བྱེད་སྐབས་སུ་ད་བས་དེ་གང་ལྟར་ད་ཅིག་བམ་དུ་ཞུ་བའི་སྐབས་སུ་ས་ཆ་དང་རི་འདྲ་མ་འདྲ་མང་པོ་ལ་གང་ལྟར་ཞུ་ཡས་དེ་འདྲ་གང་ལྟར་བས་ད་དམག་སྦྱོང་གང་ལྟར་ད་ཅིག་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་རྒྱ་གར་གྱི་མཁའ་དམག་གི་དམག་སྦྱོང་དེ་ད་སྔས་མ་དང་མ་འདྲ་བ་ཞེ་པོ་ཞིག་ལོགས་ཀ་ཡིན་ལ། ད་སྤྱིར་བཏང་དེ་འདྲ་བོ་དམག་སྦྱོང་དེ་ད་ལྟ་ཁ་སང་ཙམ་མ་ཡིན་པ་དེའི་སྔོན་ལ་དེ་འདྲ་དམག་སྦྱོང་མང་པོ་བྱས་ལ། དེ་ཡིན་ན་ཁ་སང་གི་དམག་སྦྱོང་ཏིག་ཙམ་ལོགས་ཀ་ག་རེ་ཆགས་ཟེར་ན། ད་ཁ་སང་དམག་སྦྱོང་དེ་དང་པོ་དེ་ལ་རྦད་དེ་དམག་སྦྱོང་མིང་ཁོ་རང་གཏོར་སྐྱོན་བཏང་ཡོད་རེད་བ། རྦད་དེ་attack ཡིན་ལ། དེ་འདྲ་སོང་ད་དེ་ལ་བྱེད་པའི་ཁོ་དམག་སྦྱོང་བྱེད་རོགས། དེ་འདྲ་སོང་ཙང་ཨ་ནི་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས། ད་ལྟ་རྒྱ་གར་གྱི་ངོས་ནས་པ་ཀི་སི་ཐན་གཏོར་སྐྱོན་ཐེངས་མ་དང་པོ་སྔོན་མ་2019སྐབས་སུ་བཏང་ཚར་བ། རྒྱ་གར་དེར་ད་ཅིག་དམག་གི་གནམ་གྲུ་ད་སྔོན་མ་ར་ཤི་ཡ་ཟེར་རྒྱུ་ཕལ་ཆེར་མིག་20དེ་བཏང་རྗེས་གཏོར་ག་འགྲོ་རུ་བ། ཡིན་ན་མཐའ་མ་དེ་ལ་གནམ་གྲུ་ཅིག་ཕར་ཟག་རུ་པ་ཀི་སི་ཐན་ནང་ལ་ད་ཟག་མི་གཏོར་ལ་གང་ལྟར་ཟག་རུ། དེ་འདྲ་སོང་ཙང་དེའི་སྐབས་སུ་རྡོག་རྡོག་གང་ལྟར་རྒྱ་གར་གྱི་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་གལ་ཆེ་བ་དེ་འདྲ་གི་ད་ཅིག་བས་དེ་གཏོར་སྐྱོན་དྲག་པོ་ཞིག་བཏང་ག་འགྲོ་རེད། ད་དེའི་སྐབས་སུ་འཆར་གཞི་བཏིང་ཡས་གྲ་སྒྲིག་གང་ཅི་དང་དེ་ཁྱབ་རྒྱ་ཤ་ལ་བ་ད། པའི་གནམ་གྲུ་འགྲོ་ཡི་སྐབས་སུ་གང་འདྲ་མཉམ་རུབ་དང་གཏོར་དགོས་འདུག་གང་འདྲ་བྱེད་ཆོག་འདུག་དེ་ག་ལ་དེ་ཁྱབ་རྒྱ་ཟེར་འགྲོ། དེ་ཁྱབ་རྒྱ་སོང་ཙང་གནམ་གྲུ་ཟག་པ་དེ་འདྲ་སོང་ཙང་ད་དེ་གི་བས་དེ་ག་ད་ནོར་འཁྲུལ་དེ་ལ་ད་ཅིག་གང་ལྟར་སློབ་སྦྱོང་སོགས་ལ་བྱས་རྗེས་ད་ལས་དེ་བས་དེ་ཞེ་པོ་ཞིག་ད་གང་ལྟར་ལོགས་ཀ་ཡིན་ལ། ད་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་གི་རྒྱ་གར་གི་ད་ཅིག་མཁའ་དམག་གི་ནུས་པ་དང་མཁའ་དམག་གི་སྟོབས་ཤུགས་དེ་ད་སྔོན་མ་2019དང་མ་འདྲ་བ་ཞེ་པོ་ཡར་ཐོན་ཡིན་ལ། ད་རྡོག་རྡོག་བཤད་ན་ཨིན་ཇི་སྐད་དུ་མ་སོང་ན་ཞེ་པོ་modernize བྱས་ཟིན་ལ། ད་བས་དེ་ཞེ་པོ་དེང་དུས་ཡར་ཐོན་ཞེ་པོ་བཏང་ཟིན་ལ། ད་དཔེར་ན་ཡར་རྒྱས་བཏང་དང་མ་བཏང་སྔོན་མ་2019ནས་ད་ལྟ་2025བར་གྱི་ད་ཅིག་དམག་གི་ཁ་ལོ་ད་ཅིག་ཡོང་འགྲོ་སོང་ཁོ་ན་ཞེ་པོ་འཕར་ས་འདུག་བ། ད་སྔོན་མ་ཕལ་ཆེར་དེའི་སྐབས་སུ་དེ་རེད་དོ། 2019སྐབས་སུ་བི་ལིན་42རེད། ད་ད་ལྟ་བི་ལིན་75ལས་ཚར། སྔོན་མ་ཐེར་འབུམ་42། ད་ལྟ་ཐེར་འབུམ་75ལ། ད་དེ་ཚེ་གང་ལྟར་བས་འགྲོ་སོང་ད་མང་རེད། ད་འགྲོ་སོང་མང་གང་བཏང་སོང་ན། ཨིན་ཇི་སྐད་དུ་མ་སོང་ན་modernize བྱེད་ག་ལ་བཏང་ཚར་ཡིན་ལ། ད་དེང་དུས་ཐོག་ནས་ག་འདྲ་སེ་ཡར་རྒྱས་བཏང་བ་འདུག་དེང་དུས་ཐོག་ནས་ག་འདྲ་སེ་བས་དམིགས་བསལ་བཟོ་ཡས་གང་ལ་དེ་འདྲའི་གང་ལྟར་བས་ད་ཁོང་ཚོ་ཡར་རྒྱས་བཏང་རོགས། དེ་འདྲ་སོང་ཙང་ཨ་ནི་བས་དེ་ཞེ་པོ་ཞིག་གང་ལྟར་དམིགས་བསལ་དེ་འདྲ་ཡིན་པས་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་དེ་ཙམ་མ་ཡིན་པ་ད་འདི་ག་ཟེར་དེ་ད་དེང་དུས་ཀྱི་དེ་རེད། ད་ཅིག་ག་རེ་ཟེར་དེ་ཐོག་ནས་ཡར་རྒྱས་བཏང་ཙམ་མ་ཡིན་པ་ཨ་ནི་བས་དེ་ཡར་རྒྱས་བཏང་ས་གཙོ་བོ་ཞིག་ཨིན་ཇི་སྐད་དུ་མ་སོང་ན་offensive། offensive ལབ་སྐབས་སུ་ཕར་གཏོར་ཡས་ཁོ་རང་གི་དེ་འདྲ་གང་ལྟར་བས་ད་ཅིག་དམིགས་ཡུལ་སྒང་ལ་གཞིགས་བྱས་ཡར་རྒྱས་བཏང་ཡོད་ལ། ད་དཔེར་ན་defensive ལབ་སྐབས་སུ་སོ་སོ་སྲུང་སྐྱོབ་བྱེད་ཆེད་དུ་ཡར་རྒྱས་བཏང་དེ་ཡོད་རེད། སོ་སོ་སྲུང་སྐྱོབ་བྱེད་ཆེད་དུ་འགྲོ་སོང་བཏང་ཡོད་རེད། ཡིན་ན་ད་རྒྱ་གར་གྱི་བས་དེ་ཕར་ག་འདྲ་སེ་གཏོར་དགོས་འདུག་ཕར་ག་འདྲ་སེ་ཁས་ལེན་སྤྲད་དགོས་འདུག་ལབ་དེ་འདྲའི་སྒང་ལ་གཞི་བཞག་བྱས་ཨ་ནི་གང་ལྟར་ད་འགྲོ་སོང་དེ་གང་ལྟར་ཅིག་བཏང་རེད་བ། དེ་འདྲ་སོང་ད་དེ་ཚོ་ལྟའི་སྐབས་སུ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཡིན་པའི་དེ་འདྲའི་གནས་སྟངས་ཅིག་ཐོན་དེ་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ཁ་སང་ད་ག་ཟེར་དེ་དེ་ད་དམག་གི་གནམ་གྲུ་དེ་རིང་གཉིས་ཀྱི་གང་ལྟར་བས་ད་ཅིག་སྦྱོང་བརྡར་བྱེད་རོགས། ད་དེ་གི་དམག་གི་གནམ་གྲུ་དེ་ཚོ་ངོས་ནས་ད་ཁོང་ཚོ་གི་བམ་ཞུ་བས་ཁོང་ཚོ་བམ་ཞིག་ཁུར་རོགས། ད་དེ་གི་བམ་དུ་ཆ་བཞག་ན་ཨ་ནི་བམ་དེ་ཞེད་སྣང་ཚ་བོ་ད་མང་པོ་ཡིན་ན། དཔེར་ན་བམ་ཞེད་སྣང་ཚ་བོ་གཉིས་ཤིག་འདུག་གང་ལྟར་ག་ཟེར་དེ་ད་མི་ཁྲོ་ལབ་མཁན་ཞིག་དང་ད་དེ་རེད་ཤག་ཚོ་ག་ཟེར་དེ་ད་སྐབ་ལབ་མཁན་དེ་རེད་བམ་ཞིག་འདུག་བ། ད་བམ་ལབ་ཡག་གི་རྡོག་རྡོག་དེ་རེད། ད་ང་ཚོ་བས་དེ་བེམ་ད་ག་རང་འཁྱེར་ཐུབ་མཁན་གྱི་བམ་རེད་བ། ཨ་ནི་མི་ཁྲོ་ལབ་མཁན་དེ་ཆ་བཞག་ན། ཀི་ལོ་མི་ཊར་1000། ཀི་ལོ་མི་ཊར་150འཕུར་ཐུབ་ཡོད་ལབ་པ་རེད་ད་དེ། ཨ་ནི་སི་ཀབ་ལབ་མཁན་དེ་གིས་ཀི་ལོ་མི་ཊར་500འཕུར་ཐུབ། ད་ཕལ་ཆེར་སི་ཀབ་ལབ་མཁན་དེ་དེ་ཡིན་ས་རེད། ཕལ་ཆེར་ད་དེ་ཧྥ་རན་སི་གི་དེ་ཡུཀ་རེན་ལ་ཅིག་བཏང་ཡིན་པ། ཐག་རིང་པོ་ལ་འཕུར་ཐུབ་ནས་ཅིག་ཚེ་ནི་དེ་བམ་ཅིག་རེད་བ། ད་དེ་ཕལ་ཆེར་བམ་ཟེར་རོ། དེར་སོང་ད་དེ་གི་གང་ལྟར་བམ་གཉིས་དེ་གཙོ་བོ་གང་ལྟར་གཞི་བཞག་བྱས་ཨ་ནི་ཁ་སང་དམག་སྦྱོང་དེ་ཕྱིན་ལ་རོ། དེར་སོང་ད་རྡོག་རྡོག་གང་ལྟར་ད་གང་ལྟར་དམག་ཤོར་ན་རྒྱ་གར་མཁའ་དམག་ངོས་ནས་རྦད་དེ་ཏག་ཏག་བཟོ་ཡས་མི་འདི་གང་ལྟར་བས། ད་ཅིག་ཁ་ལོ་ད་རྣམ་འགྱུར་ས་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བསྟན་བཞག་དེ་གི་མཉམ་དུ་ད་དཔེར་ན་ག་ཟེར་དེ་ད་ད་དེ་ད་ག་ཟེར་དེ་སི་ཀབ་འདྲ་བོ་དང་མི་ཁྲོ་བམ་ཙམ་མམ་དེ་གི་མཉམ་དུ་ད་རྒྱ་གར་འདྲ་བོ་ཆ་མཚོན་པ་ན་དཔེར་ན་རྒྱ་གར་ཁོ་རང་གི་ཟེར་རྒྱུ་ཡི་བམ་ཞེད་སྣང་ཚ་བོ་དེ་བྷ་ར་མོ་སི་ཡོད་རེད་བ། བྲ་མོས་ལབ་མཁན་དེ་རྦད་དེ་སུ་པར་སོ་ནིག། སུ་པར་སོ་ནིག་ལབ་སྐབས་སུ་ཞེ་པོ་མགྱོགས་པོ་ཡིན་རྒྱུ། ཞེ་པོ་རྦད་དེ་བམ་ལ་བེམ་ལ་འཁྱེར་མཁན་རྦད་དེ་ཊར་གེཊ་ཐང་ལ་འཁྱེར་མཁན་དེ་འདྲ་བམ་ཡིན་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་རྦད་དེ་ཨིན་ཇི་སྐད་དེ་མ་སོང་ཧའི་ཨ་ལར་རྦད་དེ་གྲ་སྒྲིག་ཨང་གསར་ཡིན་ལ། དེ་ཚོ་ཚང་མ་རོ། ཨ་ནི་དེ་གི་མཉམ་ད་རུང་ད་ལྟ་རྒྱ་གར་གི་ཟེར་རྒྱུ་དཔེར་ན་ཁ་ཟེར་ད་ལྟ་དེ་ཨ་ཁྲ་ལབ་མཁན་དེ་འདྲ་བམ་དེ་ར་འདུག་བ། ད་དེ་རྒྱ་གར་ཁོ་རང་ཟེར་བ། འོ་ད་དེའི་བམ་ཚོ་གང་ལྟར་ཞེད་སྣང་ཚོ་ད་བམ་ལ་འདིར་དང་ཚོ་ཁ་ཟེར་དེ་མེ་ཤུགས་འཕུར་མདའ་རེད་བ། འོ་ད་དེ་འདྲའི་གང་ལྟར་ཞེད་སྣང་ཚོ་མོ་རེད་བ། དེ་ཚོ་ཚང་མ་རྦད་དེ་ཞེ་པོ་ཞིག་གྲ་སྒྲིག་བྱས་ཡོད། དེ་འདྲའི་གང་ལྟར་ཕན་ད་གནས་ཚུལ་ཞིག་དེ། ཨ་ནི་དེ་གི་མཉམ་དུ་ད་ཕར་དེ་འདྲ་གཏོར་རེད། ཕར་དེ་འདྲ་གཡུག་པ་ནང་ད་གི་པ་ཀི་སི་ཐན་གི་ཚུར་གཡུག་གི་རེད་བ། རེད་བ། ཨ་ནི་དེ་གཡུག་གི་ལ་དེ་བཀག་ཡ་ཡི་དེ་ཕྱི་ཆ་བཀག་མཁན་མ་ལག་ད་རྒྱ་གར་ལ་དགོས་རེད་བ། ད་དེ་དཔེར་ན་སྔོན་མ་2016་སྐབས་སུ་ན་རྒྱ་གར་ལ་ཞེ་པོ་མེད་ལ། ད་ཡིན་ན་ད་2025་ལ་ག་རེ་ཡར་སོང་ན་ར་ཤི་ཡའི་ཟེར་རྒྱུ་གི་S-400། S-400་དེ་ད་རྒྱ་གར་ལ་ཡར་རེད་བ། ད་སྤྱིར་བཏང་ར་ཤི་ཡའི་ངོས་ནས་རྦད་དེ་ཚང་མ་ད་ལྟ་རྒྱ་གར་ལ་རྒྱ་གར་གྱི་པེ་ཤ་སྤྲད་པ་ནང་དེ་ཚུར་ཚང་མ་སྤྲད་ཐུབ་ཡོད་མ་རེད། དེ་ནི་ད་ག་ལ་གང་འཚམ་འབྱོར་ཚར་སོང་། ཕལ་ཆེར་ན་ནིང་2021་22་ལ་སླེབས་ཚར་ཡིན་པ། རོ་ནི་སླེབས་ཚར་ཙམ་ད་དེ་ཚོ་ད་ལྟའི་ཆར་ས་མཚམས་དང་ཚང་མ་གྲ་སྒྲིག་རེད་བ། ད་མེ་ཤུགས་འཕུར་མདའ་བཀག་མཁན། ད་མི་མེད་གནམ་གྲུ་བཀག་མཁན་རེད་བ། འོ་དེ་ཚོ་གང་ལ་ད་གང་ལྟར་ད་ཁ་ལོ་ད་ང་ཚོ་དེ་སྲུང་སྐྱོབ་བྱེད་ག་ནི་ཨ་ནི་དེ་འདྲའི་གྲ་སྒྲིག་ཡིན་པ་ཡང་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་ཐོན་ཏེ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་མཉམ་དུ་རྦད་དེ་ད་ད་ལྟའི་ཆར་རྒྱ་གར་ངོས་ནས་ཡར་རྒྱས་ཤུགས་ཆེ་ཆེ་ག་རེ་བཏང་ཡོད་ཟེར་ན། ད་དེ་ཨིན་ཇི་སྐད་ན་མའིན་སེཊ། བསམ་བློ་བཏང་སྟངས་སྒང་ནི། འཆར་གཞི་བཏིང་སྟངས་སྒང་ནི། ཐབས་ཇུས་བཏིང་སྟངས་སྒང་ནི་རྦད་དེ་སྔར་དང་མ་འདྲ་ཞེ་པོ་ཞིག་ཡར་རྒྱས་བཏང་ཡོད། དེ་འདྲ་གང་ལྟར་ཕའི་གནས་ཚུལ་ཞིག་ཐོན། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ང་ཚོ་ཁ་ཟེར་དེ་ད་ཅིག་མཚོན་ཆ་དང་གནམ་གྲུ་དང་ད་དེ་ཚོ་ཙམ་མ་ཡིན་པ་ད་དེ་ནང་ནས་གལ་ཆེ་ཆེ་ཅིག་ལམ་པ་དེ་ཞེ་པོ་དགོས་རེད་བ། ཨིན་ཕ་ར་སི་ཊྲག་ཅར། ལམ་པ། ཟམ་པ། ད་དེ་ཚོ་ཏག་ཏག་མེད་པ་ན་ད་མཚོན་ཆ་དབོར་ས་དེ་མེད་པ་སོང་ན་ཁོ་དུས་ཚོད་ལ་སྤེལ་བའི་ཁོ་ཏག་ཏག་བྱེད་ཐུབ་མེད་རོ། དེ་འདྲ་སོང་ཙང་དེ་ཚོ་ཚང་མ་རྦད་དེ་སྔར་དང་མ་འདྲ་བའི་ཞེ་པོ་ཞིག་ཡར་རྒྱས་བཏང་ཡོད། དེ་འདྲ་གང་ལྟར་ཕའི་ད་གནས་ཚུལ་དེ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་རྒྱ་གར་དེ་ཞེ་པོ་ཞིག་གྲ་སྒྲིག་སྒང་ལ་ཡོད་ནི་ཞེ་པོ་ཞིག་བྱས་མེད། དེ་འདྲ་གང་ལྟར་ཕའི་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་ཅིག་དཀའ་ངལ་དེ་ཡོང་སྐབས་སུ་ཡང་ག་རེ་འདྲ་ཞིག་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཅང་ཁ་ཟེར་དེ། ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་འདི་འདྲ་ཁ་ཟེར་དེ་གནས་ཚུལ་གལ་ཆེ་ན་ཨ་ནི་འགྱུར་བ་དམིགས་བསལ་ག་རེ་མེད་ལ་ཞིག་ཅེས་ཨ་ནི་ངས་བརྙན་ཐུང་འདིར་བཟོ་ཚན་ཚང་མ་ཅིག་ག་སྐོར་ཅིག་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།